ཐུགས་རྗེས་ཀུན་ལ་སྙོམས་པར་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་འདི་ཡ། སྨན་གྱི་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་ལ་ཕྱག་འཚལ་ལོ། འོ་ཡ། དང་པོ་དེ་ཨ་ལས་བོད་རིགས་སྤུན་ཟླ་ལྷན་རྒྱས་ཚོ་དང་ད་ག་ནང་བཞིན་ང་ཚོའི་བོད་སྐད་སྐྱོན་མཁན་གྱི་ཨ་ནི་སྤུན་ཟླ་ལྷན་རྒྱས་ཚང་མ་ལ་ཡང་ང་སྨན་པ་བློ་བཟང་གིས་དང་ཐོག་ཏུ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་ང་ཡང་དེ་རིང་ཡང་བསྐྱར་ད་ཅིག་བརྙན་ཐུང་ཅིག་བཟོ་ཡག་ཆེད་དུ་དེ་ཡོང་པ་ཡིན། ད་འདི་བརྙན་ཐུང་འདི་རྒྱུ་མཚན་གཙོ་བོ་དེ་ང་རང་ཚོ་གི་འཕྲོད་བསྟེན་སྐོར་ལ་བཤད་ཡིན། དེ་སོང་ཙང་བརྙན་ཐུང་འདི་འཕྲོད་བསྟེན་གྱི་སྐོར་དེ་ཅིག་དུས་ཚོད་ཐུང་ཐུང་ཅིག་ནང་ལ་བཤད་པ་ཡིན་ན་ཨ་ནི་ཕན་ཐོགས་ནུས་པ་དང་ཅིག་གོ་དོན་གོ་ཤེས་ཐོན་པ་རུ་ཅང་ཡོང་ས་མ་རེད། དེ་སོང་ཙང་དེ་བརྙན་ཐུང་འདི་རིམ་པ་ཕལ་ཆེར་གསུམ་བཞི་ཅིག་ནང་ལ་བཟོས་ནས་མར་བཤད་འོ་བསམ་སོང་། ད་དེ་ལྷན་རྒྱས་ཚོ་གིས་དེ་དེ་ལ་དོ་སྣང་དང་ཅིག་ཐུགས་ཕན་གསོས་པ་ཡོད་བསམ་པ་ཡིན་ན་ཨ་ནི་ཡིན་གཅིག་མིན་གཅིག་ཉན་རོགས་གནང་། ཉན་ནས་དེ་ཡང་བརྟག་ཞིབ་གནང་། དགོས་པ་རྒྱུ་མཚན་འདྲ་བོ་འདུག་གཟིགས་ཀྱི་འདུག་གཟིགས་ཀྱི་མི་འདུག་དེ་གཅིག་གཟིགས་ནས་ཕན་ཐོགས་འདྲ་བོ་ཡོད་ན་ཨ་ནི་དེ་རྒྱུན་དུ་ཨ་ནི་ལག་ལེན་བསྟར་ཡས་ཀྱི་ཨ་ནི་ངས་འབོད་སྐུལ་ཞུ་གི་ཡིན། ད་ད་ལྟ་ངས་འདི་ཕར་བརྙན་ཐུང་བཟོ་ཡས་དེ་གསོ་བ་རིག་པ་བོད་ཀྱི་སྨན་གསོ་བ་རིག་པའི་གི་གཞུང་རང་ལ་གཞི་བཞག་པའི་ཐོག་ནས་ཨ་ནི་ངས་ཀྱི་ད་ལོ་ཅིག་40ཙིག་རིང་ག་ཡ་ཨ་ནི་རྒྱལ་ཁབ་འདྲ་མིན་ལ་ཕྱིན་པའི་གི་ཨ་ནི་ཉམས་མྱོང་གི་ཐོག་ནས་ཨ་ནི་ངས་ཀྱི་འདི་ཁ་སོ་རེད། ལྷན་རྒྱས་ཚོར་ཕར་འགྲེལ་བཤད་ཞུ་ཡས་ཡིན། དེ་སོང་ཙང་མཐའ་མའི་གི་དེ་ལ་ཅིག་གི་ཁ་སོ་རེད། གསན་ཞིབ་གནང་ནས་ཨ་ནི་ཐུགས་ཕན་གསོས་པའི་གི་རེ་སྐུལ་ཡིན། དེ་ང་རང་གི་ད་ཁ་སོ་རེད། མ་བསྐུལ་དང་བླངས་ཐོག་ནས་ལྷན་རྒྱས་ཚོ་གི་འཕྲོད་བསྟེན་དང་ཅིག་སྐུ་ཚེ་ལ་ཨ་ནི་བར་ཆད་མ་ཡོང་བ་གི་དེ་འདྲའི་གི་ཨ་ནི་དམིགས་ཡུལ་ཅིག་ལ་འཁེལ་ནས་ངས་བཟོས་པ་ཡིན། ད་ཁ་ཚོར་ད་དང་དུ་བླངས་ནས། འོ་ཡ་ད། དང་པོ་དེ་འཕྲོད་བསྟེན་བྱེད་པར་བྱས་པ་ལ་དང་པོ་དེ་འཕྲོད་བསྟེན་བྱེད་དགོས་པའི་རྒྱུ་མཚན་ག་རེ་རེད་དེ་ཤེས་དགོས་ར། འཕྲོད་བསྟེན་དེ་ག་རེ་བྱས་ནས་བྱེད་དགོས་ཀྱི་རེད་དེ་ཤེས་དགོས། ད་དེ་ཤེས་པར་བྱ་བ་ལ་དང་པོ་དེ་མི་ལུས་རིན་ཆེན་ཟེར་ཚིག་སྦྱོར་བ་ང་ཚོ་རྒྱུན་དུ་བཤད་བསྡད་ཅིག Precious human life ཟེར་ཏེ་མི་ལུས་རིན་ཆེན་ཟེར་ཏེ་དང་པོ་མི་ལུས་རིན་ཆེན་ཡིན་དགོས་པའི་རྒྱུ་མཚན་དེ་རོབ་ཙམ་ཅིག་ཕར་ངས་ཞུས་ན་བསམ་སོང་། ད་ནང་ཆོས་ཀྱི་ཐོག་ནས་མི་ལུས་རིན་པོ་ཆེན་ཟེར་སྐོར་ད་གསལ་བཤད་དཔེ་ཟབ་ཞིང་རྒྱས་པ་ཡོད་རེད། ད་འདི་ཆོས་ཕྱོགས་ཐོག་ནས་གསུངས་ཡོང་དུས་གཙོ་བོ་དེ་མི་ལུས་རིན་པོ་ཆེན་དེ་ངན་འགྲོ་དྲུག་གི་ནང་ནས་ད་འཁོར་བའི་སྲིད་པ་འཁོར་ལོ་ནང་ཅིག་ཁྲིད་ཡོང་ང་ཚོ། དེ་དྲུག་ནང་ནས་ད་ཅིག་སངས་རྒྱས་ཀྱི་གོ་འཕང་འགྲོ་ཡ་དང་ཨ་ནི་ཅིག་ཡ་ཁ་སོ་རེད། བདེ་བའི་གནས་སུ་འགྲོ་ཡ་གི་ད་ལམ་གཙོ་བོ་དེ་མི་ལུས་དེ་ཡིན་པ་སོང་ཙང་དེ་མི་ལུས་རིན་ཆེན་ཟེར་དེ་ཕལ་ཆེར་རྒྱུ་མཚན་གཙོ་བོ་དེ་མིན་འགྲོ་བསམ་གྱི་འདུག་མི་ལུས་རིན་ཆེན་ཟེར་གོ་བ་ལེན་ཡ་དེ། དེ་མ་གཏོགས་ལྷ་དང་ལྷ་མ་ཡིན་དང་ཡི་དྭགས་དང་དུད་འགྲོ་དང་དམྱལ་བ་དང་དེ་འདྲའི་ནང་ནས་ཨ་ནི་ཅིག་ཆོས་ཉམས་ལེན་བྱས་དང་ཅིག་བསམ་བློ་འདི་བཏང་ནས་ཨ་ནི་ཐར་པའི་ལམ་ལ་འགྲོ་ཡས་དེ་གོ་སྐབས་དེ་ཕལ་ཆེར་བརྒྱ་ཆ་ཞེ་པོ་ཅིག་གི་ཁག་པོ་རེད། དེ་སོང་ད་དེ་གོ་སྐབས་བཟང་ཤོས་དེ་ག་རེ་ཟེར་ན་མི་ལུས་རིན་ཆེན་དེ་ཡིན་པ་ཅིག་ལ་ད་ཕལ་ཆེར་དེ་འདྲའི་ཅིག་ལ་ཨ་ནི་ནམ་མཁའི་ཆོས་ཐོག་ནས་ད་མི་ལུས་རིན་ཆེན་དེ་གལ་ཆེན་པོ་ཡིན་པ་དེ་འདྲའི་ཅིག་ལ། ང་རང་གིས་དེ་འདྲ་ཅིག་ལ་གོ་བ་ལེན་གྱི་ཡོད། ད་ད་ལྟ་ངས་ཟེར་མི་ལུས་རིན་ཆེན་ཟེར་དེ་གཙོ་བོ་ད་མཐར་ཐུག་གི་འགྲོ་ས་དེ་ད་ག་རང་རེད། ཡིན་ན་ཡང་ད་ལྟའི་ཆ་ལ་མི་ལུས་རིན་ཆེན་ཟེར་དེ་ཐོབ་དགོས་ཀྱི་བསམ་བློ་བཏང་དགོས་རྒྱུ་མཚན་སྦྱོར་བ། ད་དེ་ཁག་པོ་ག་ཚོད་འདུག་མི་ལུས་རིན་ཆེན་ཐོབ་པར་བྱ་བ་ལ་ཆ་རྐྱེན་དང་དེ་འདྲ་གི་ཨ་ནི་མང་ལོས་མང་པོ་ག་འདྲ་ཅིག་དགོས་ཀྱི་འདུག་དེ་ནས་ཆ་རྐྱེན་ཚང་མ་མ་གྲུབ་པ་ཡིན་ན་ཆ་རྐྱེན་གཅིག་འདྲ་བོ་ཅིག་མ་ཚང་པ་ཡིན་ན་ཨ་ནི་མི་ལུས་རིན་ཆེན་དེ་ཐོབ་ཀྱི་མེད་པ་ཅིག་ལ་དེ་འདྲ་བྱས་འདིའི་ཁོ་ནས་ཨ་ནི་འགྲེལ་བཤད་ཞུ་གི་ཡོད། ད་དེ་དགོས་པ་རྒྱུ་མཚན་དེ་འདྲ་ཅིག་ལ་བརྟེན་ནས་མི་ལུས་རིན་ཆེན་དེ་ལེན་ཡ་དེ་ཁག་པོ་ཞེ་པོ་རེད་ཤག་དེ་ཤིན་ཏུ་ཁག་པོ་རེད་ཤག་བྱས་ཙང་ད་དེ་ མི་ལུས་རིན་པོ་ཆེ་ཐོབ་པ་དེ་ཨ་ནི་ངོས་འཛིན་པ་ཡིན་ན། དེ་ནས་བཟུང་ནས་ད་མི་ལུས་རིན་ཆེན་དེ་སྲུང་སྐྱོབ་ག་འདྲས་བྱེད་དགོས་འདུག་དེ་བེད་སྤྱོད་ཡང་དག་པའི་ཐོག་ནས་ག་འདྲ་ཅིག་བཏང་དགོས་ཀྱི་འདུག་ཟེར་ན། ད་དེ་གཞི་ནས་ཨ་ནི་བསམ་བློ་དེ་འཁོར་ཡག་དེ་མ་གཏོགས་དང་པོ་ནས་ཁོ་རིན་ཐང་ཅན་ཡིན་པ་དང་། ཨ་ནི་རྦད་དེ་ཤིན་ཏུ་རྩ་ཆེན་པོ་ཡིན་པ་ངོས་འཛིན་མ་ཐུབ་ན། ཨ་ནི་བག་གཡེང་སྒང་ལ་འགྲོ་ཡ་ཉེན་ཁ་ཡོད་རེད། དེ་ནི་སྣང་མེད་སྒང་ལ་ཨ་ནི་མི་ཚེ་དེ་ཧང་ཧིང་ནང་ཕྱིན། ཨ་ནི་འདིའི་ཞོར་ལ་ག་རེ་ཟེར་ན་ད་སྲུང་སྐྱོབ་དང་ཅིག་གཅེས་འཛིན་བྱེད་ཀྱི་ཨ་ནི་དོ་སྣང་དེ་མེད་པ་ཆགས་འགྲོ་རོགས། ཨ་ནི་འདི་འདྲ་བྱས་ནས་མི་མང་པོ་གིས་ཨ་ནི་སོ་སོའི་མི་ཚེ་དེ་འཕྲོ་བརླག་ཕྱིན་པ་རེད། ད་འདི་འཕྲོ་བརླག་ཕྱིན་པ་ན་ཚེ་འདི་ལ་ཨ་ཅང་ཅང་ཨ་ནི་ཚེ་ཕྱི་མ་ལ་ཡང་འགྲོ་ཡ་ཐར་པའི་ལམ་ལ་འགྲོ་ཡ་གི་ཨ་ནི་གོ་སྐབས་བཟང་པོ་དེ་ཚོ་ཉམས་ལེན་བྱས་མེད་པ་ཆགས་འགྲོ་གི་འདུག་དེ་སོང་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ངས་འདི་ཞུ་གི་ཡོད་མ་གཏོགས་ཡང་ང་ནང་ཆོས་ཐོག་ནས་ང་དེ་འདྲའི་ད་འདི་ཞུ་ཐུབ་ཀྱི་མ་རེད་ལ། འདི་ངས་འདི་ད་ལྟ་འདི་ན་འབྲེལ་བ་ཞེ་དྲག་ཆགས་མེད། ད་མི་ལུས་རིན་ཆེན་ཟེར་ན་ང་ཚོ་སྨན་གཞུང་ཐོག་ནས་འདི་བརྩིས་པ་ཡིན་ན་མི་ལུས་རིན་ཆེན་ཟེར་འདི་ད་དང་པོ་དེ་ལ་ཐོབ་པར་བྱ་བར་ཆ་རྐྱེན་མང་པོ་ཞེ་པོ་ཅིག་དགོས་རེད་ད། ཆ་རྐྱེན་མང་པོ་ཡོད་རེད། ད་དེ་ནང་ལ་བར་ཆད་བཏང་མཁན་ཡང་མང་པོ་རེད། དེའི་བར་ལ་ད་ག་ཚོད་རེད། བར་ཆད་རང་ཟེར་རེད་ད། ཨིན་ཇི་སྐད་ལ་obstacles and interferences ཡིན་ནོ། ད་བར་ཆད་བྱེད། ཨ་ནི་དེའི་བར་ལ་དགག་པ་ད་དགག་བྱ་དེ་འདྲ་མང་པོ་ཡོང་གི་རེད། ད་དེའི་རྐྱེན་ངན་དེ་འདྲ་འདྲ་མ་འདྲ་འཕྲད་ནས་ཨ་ནི་མི་ལུས་རིན་ཆེན་མ་ཐོབ་པ་གི་དེ་འདྲ་ད་ཅིག་བྱེད་ཀྱིན་ང་ཚོ་ནི་ག་ཚོད་རེད། བར་ཆད་མང་པོ་ཡོད། ད་དེ་སོང་ཙང་དེ་དགོས་པ་རྒྱུ་མཚན་དེ་གཅིག་མཁྱེན་པ་ཡིན་ན། ཨོ་དངོས་གནས་དྲང་གནས་མི་ལུས་རིན་ཆེན་དེ་ལས་སླ་པོ་མི་འདུག་དེ་ཁག་པོ་ཞེ་པོ་རེད། ད་དེ་ཐོབ་པ་དེ་དངོས་གནས་དྲང་གནས་བེད་སྤྱོད་ཡག་པོ་ཞིག་བཏང་དགོས་འདུག་ཟེར་ཅིག་བསམ་བློའི་ནང་སླེབས་པ་ཡིན་ན་དེ་ནས་ཨ་ནི་དོ་སྣང་ཆེ་རུ་འགྲོ་གི་རེད་བསམ་གྱི་འདུག་ད་དང་པོ་མི་ལུས་རིན་ཆེན་ཐོབ་པར་བྱ་བ་ལ་ད་སྤྱིར་བཏང་ཡོངས་གྲགས་ཐོག་ནས་ང་རང་ཚང་མ་ཧ་གོ་གི་རེད། ཆ་རྐྱེན་དང་པོ་དེ་ད་ཞིང་ཁ་དང་མ་སོན་ན་དང་པོ་དེ་སོན་དང་པོ་དེ། སོན་གལ་ཆེ་ཤོས་དང་པོ་དེ་སོ་སོ་རང་ཉིད་ཀྱི་སྐྱེ་བ་ཐོག་མ་ནས་ཐོག་མ་ནས་བསགས་བཞག་པའི་ཨ་ནི་ལས་བཟང་པོ་དེ་ད་དེ་མི་ལུས་ཐོབ་པའི་གི་ཆ་རྐྱེན་གཙོ་བོ་དེ་དང་པོ་དེ་སོ་སོས་བསྒྲུབས་བཞག་པའི་གི་ཨ་ནི་ཐོག་མ་ནས་ཁ་ཚ་སྐྱེ་བ་ཐོག་མ་ནས་ཐོག་མ་ནས་བསགས་བཞག་པའི་ལས་བཟང་པོར་བརྟེན་ནས་ཨ་ནི་མི་ལུས་རིན་ཆེན་ཐོབ་པའི་གི་ད་རྒྱུ་གཙོ་བོ་དེ། འདི་ཕལ་ཆེར་ནང་ཆོས་ནས་ད་ག་གསུང་གི་ཡོད་རེད་ལ། ང་རང་ཚོ་ད་ག་རང་འདི་ངོས་འཛིན་བྱེད་པ་ད་འདི་དང་པོ་དེ་ད་སོ་སོའི་རྣམ་པར་ཤེས་པ་དང་པོ་ཡོང་ས་དེ། ལུས་དང་པོ་སྒྲུབ་དུས་དང་པོ་སོན་དང་པོ་དེ་ད་སྐྱེ་བ་སྔོན་མ་ནས་ཡོང་བསྡད་པའི་སོན་དེ་རེད། ད་དེ་ལས་ཀྱི་ཨ་ནི་ཚོགས་བསགས་བྱས་པའི་གི་ཨ་ནི་འབྲས་བུ་བཟང་པོ་དེ་ཨ་ནི་ཚེ་འདི་ལ་མི་ལུས་རིན་ཆེན་ཐོབ་པའི་གི་ད་རྒྱུ་གཙོ་བོ་དེ་གཅིག་རེད། ད་རྒྱུ་གཉིས་པ་དེ། ཕ་དང་མ་དང་རང་ཉིད་དེ་གསུམ་གྱི་དེ་བར་ལ་ད་འབྲེལ་བ་དེ། དེ་འབྲེལ་བ་དེ་ཨ་ནི་ཡང་སྐྱེ་བ་ག་ཚོད་སྔ་མོ་ནས་ཅིག་ཚོགས་བསགས་ལས་དང་འབྲེལ་བ་ཡོད་ཐལ་བའི་གཅིག་གིས་གཅིག་ལ་འབྲེལ་བ་ཡོད་ཐལ་བའི་དེ་ཡིན་གཅིག་མིན་གཅིག་དེ་འབྲེལ་བ་མེད་པ་ཡིན་ན་ཨ་ནི་ང་ཚོ་ཚེ་འདི་ལ་མི་ཚེ་འདི་ཕ་མ་གཅིག་གཅིག་གཉིས་གཉིས་ཟེར་ང་ཚོ་འདི་འགྲུབ་ཡ་ཡོད་མ་རེད། ད་ཕ་མ་ཟེར་དེ་གདམ་ག་བཏང་ཡ་ཅང་གང་ཡོད་མ་རེད། འདི་སུ་གང་གིས་གདམ་ག་བཏང་ཡ་ཡོད་མ་རེད། གདམ་ག་བཏང་ཡོད་ན་མི་ཚང་མས་ཀྱི་ཕ་མ་ཡག་པོ་དང་ཕྱུག་པོ་དང་རྒྱལ་པོ་དང་རྒྱལ་མོ་གི་སྲས་དང་སྲས་མོ་དེ་འདྲའི་སྐྱེ་བ་ལེན་གྱི་ཡིན་ཟེར་གྱི་མ་གཏོགས་གང་བྱུང་མང་བྱུང་ལེན་གྱི་ཡིན་ཟེར་གྱི་མ་རེད་བ། ད་དེ་སོང་ཙང་ཕ་མ་དེ་གདམ་ག་བཏང་ཡོད་མ་རེད། དེ་ལས་ཀྱི་གང་བསྐོས་བཞག་པའི་གི་ཨ་ནི་ཕ་མ་དེ་ད་དེ་འབྲེལ་བ་དེ་སྐྱེ་བ་སྔོན་མ་ད་དེ་རྒྱུ་མཚན་ག་ཚོད་ད་ཆ་རྐྱེན་གཉིས་པ་དེ་རེད། ད་ཆ་རྐྱེན་གསུམ་པ་དེ་ད་ཕ་དང་མ་གི་ཁུ་ཁྲག་ད་དེ་ཆ་རྐྱེན་མི་ཚེ་འདི་གའང་ཆ་རྐྱེན་དེ་རེད། གཞན་དག་གཉིས་དེ་སྐྱེ་བ་སྔོན་མ་དང་འབྲེལ་བ་ཡོད་བཞག་པ་དེ་བྱས། ད་མི་ཚེ་འདི་གི་ཆ་རྐྱེན་དེ་ནང་ལ་ཕ་དང་མ་གི་ཁུ་ཁྲག་དེ་ཕ་ཡི་ཁུ་ཁྲག་དྭངས་མ་ལ་སྐྱོན་མེད་ཀྱོག་མ་ཡི་ཁུ་ཁྲག་ད་ཅིག་ཟླ་ཁྲག་དང་དེ་ཚོ་ལ་སྐྱོན་མེད་པ་ཀྱང་ཟླ་ཁྲག་དུས་ཚོད་ཏག་ཏག་ཡོད་པ་ཨ་ནི་ཁུ་ཁྲག་བཟང་པོ་ཡོད་པ་ད་དེ་འདྲ་ཅིག་མང་པོ་ཤེས་དགོས་རེད། ད་དེ་ཚོའི་གྲས་དེ་ཆ་ཚང་ག་ཚོད་ད་ཆ་རྐྱེན་ཆ་ཚང་ཚང་དགོས་རེད། གལ་ཏེ་གཉིས་ཀྱི་ཕ་དང་མ་ཡི་ཁུ་ཁྲག་ལ་ཅིག་ནད་དང་དེ་འདྲ་གི་ད་རྐྱེན་མང་པོ་འཕྲད་ནས་ཨ་ནི་སྐྱོན་ཡོད་པ་ཡིན་ན་ཨ་ནི་སྤུ་གུ་ཆགས་ཡ་ཡོད་མ་རེད། སྤུ་གུ་ད་དེ་ཆགས་ཐུབ་མ་རེད་བ། དེ་སོང་ཙང་ཕ་ཡི་མ་གི་ཁུ་ཁྲག་དེ་བྱས། ད་བཞི་པ་དེ་ཨ་ནི་འབྱུང་བ་ལྔ་དེ་རེད། ད་འབྱུང་བ་ལྔ་གི་ཆ་རྐྱེན་དེ་ཞེ་པོ་ཅིག་གལ་ཆེན་པོ་རེད། འཛམ་བུ་གླིང་ནང་ལ་གང་ཅིག་གང་ཡོད་པ་དེ་ཚང་མ་དེ་འབྱུང་བ་ལྔ་ལས་གྲུབ་བཞག་པ་ཅིག་རེད། སོ་ང་རང་ཚོ་གི་ལུས་དེ་ཡང་འབྱུང་བ་ལྔ་ནས་གྲུབ་བཞག་པ་རེད། སྐྱེ་དངོས་ཀྱི་ད་ཟག་བཅས་ཡོངས་སུ་གྱུར་པ་དེ་ཡང་འབྱུང་བ་ལྔ་ལས་གྲུབ་བཞག་ད་གང་བྱས་ འབྱུང་བ་ལྔ་ལ་བརྟེན་ནས་ང་ཚོ་འཛམ་བུ་གླིང་འདི་ཆགས་ཡོད་མ་རེད། འབྱུང་བ་ལྔ་དེ་མེད་པ་ནི་འཛམ་བུ་གླིང་ཆགས་ཡ་ཁོ་རང་ཡོད་མ་རེད། དེ་སོང་ཙང་འབྱུང་བ་ལྔ་གི་ད་ཅི་ག་རེ་ཆ་རྐྱེན་དེ་ལུས་གྲུབ་པར་བྱས་པ་ལ། འབྱུང་བ་ལྔ་གི་དེ་ཞེ་པོ་གལ་ཆེན་པོ་རེད། ད་ངས་རོབ་ཙམ་ཅིག་ཞུས་པ་ཡིན་ན་ད་ཕལ་ཆེར་ཚང་མས་མཁྱེན་ད་མཁྱེན་གྱི་ཡོད་ཀྱི་རེད། ཡིན་ན་ཡང་ད་ཅིག་གསལ་བཤད་རེ་རོབ་ཙམ་ཞུས་ཡིན་ན། འབྱུང་བ་ལྔའི་ནང་ལ་དང་པོ་དེ་འདི་རེད། ནམ་མཁའི་འབྱུང་བ། འབྱུང་བ་ནམ་མཁའ་ཟེར། ནམ་མཁའ་ཟེར་ནས་ག་རེ་ཟེར་ན་ནམ་མཁའ་གི་འབྱུང་བ་གཞན་དག་བཞི་དེ་ལ་ད་གོ་སྐབས་སྤྲད་ཡོད་རེད། ད་གང་ཅི་ནམ་མཁའ་མེད་པས་ན་གང་ཡང་ཨ་ནི་འདི་བྱེད་ཐུབ་མ་རེད་བ། བྱས་ཙང་ད་ག་རེ་ན་སྐྱེ་ས་དགོས་རེད། འཚར་ས་དགོས་རེད། ལོང་ས་དགོས་རེད། ད་ས་ཆ་དགོས་རེད། དེ་སོང་ཙང་འབྱུང་བ་ལྔའི་ནང་ནས་ད་ནམ་མཁའ་འདི་ཨ་ནི་འབྱུང་བ་གཞན་དག་བཞི་ལ་གོ་སྐབས་སྤྲད་མཁན་འདྲ་པོ་དེ་རེད། ནམ་མཁའི་གི་གཞུག་ལ་ཨ་ནི་འབྱུང་བ་གཞན་དག་དེ་ཡོང་སྲིད་མ་རེད། ནམ་མཁའ་ཁོ་རང་མེད་པས་ན་ད་འབྱུང་བ་གཞན་དག་དེ་གི་ལས་ཀ་ཡོད་མ་རེད་བ། དེ་སོང་ཙང་ནམ་མཁའ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ད་ནམ་མཁའི་ནང་ནས་ཅིག་ག་ཚོད་ལུས་ནང་ལ་ནམ་མཁའི་ནང་གི་ནམ་མཁའི་གི་ཨ་ནི་ད་ཕན་ཐོགས་ནུས་པ་ག་རེ་སྤྲད་དགོས་རེད་ཟེར་ན། ད་སྟོང་ཆ་གང་ཡིན་པ་དེ་སྟོང་པ་གང་ཡིན་པ་དེ་ད་ནམ་མཁའི་གི་མཚན་ཉིད་རེད། དེ་སོང་ཙང་དཔེར་ན་གཟུགས་པོ་ལ་ཆ་བཞག་ན་ཁ་འདྲ་བོ་ཆ་བཞག་རེད་བ། ཁ་དེ་སྟོང་པ་རེད་བ། ད་དེ་ནམ་མཁའ་རེད། ཁ་དེ་སྟོང་། དེ་སྟོང་ཆ་དེ་མེད་པ་ནི་ད་ཁ་ལག་འགྲོ་ས་ཡོད་མ་རེད། མིད་པ་ཡོད་མ་རེད། དེ་མིད་པ་ནས་མར་ཕྱིན་ནས་ཕོ་བ། ད་ཕོ་བ་དེ་སྟོང་པ་རེད། ཕོ་བ་ནས་མར་ཕྱིན་ནས་རྒྱུ་མ་སྟོང་པ་རེད། རྒྱུ་མ་ནས་མར་ཕྱིན་ནས་ལོང་ཟེར་སྟོང་པ་རེད། ད་དེ་ནས་མར་གཅིན་པ་བཏང་སར་ཕྱིན་ན་ལྒང་པ་ཟེར་དེ་ཚོ་ད་དེ་ཚོ་སྟོང་པ་རེད། དམིགས་བསལ་གྱི་ད་ལྟ་སྐྱེ་དམན་ལ་ཡིན་ན་བུ་སྣོད་ཟེར་དེ་ད་སྤུ་གུ་ཆགས་ས་དེ་སྟོང་པ་རེད་བ། རྡོག་རྡོག་ཅིག་སྒང་ལ་སྤུ་གུ་ཆགས་དགོས་ཡོད་མ་རེད་བ། དེ་སོང་ཙང་ད་དེ་ཚང་མ། ད་དེ་བྱས་ཨ་ནི་དེ་ནས་རྩ་ཕྲན་ཚང་མའི་ནང་ལ་རྩ་ཚང་མ་སྟོང་པ་རེད། རྩའི་ནང་ལ་ཨ་ནི་ཅིག་གི་ནུས་པ། ཁྲག་དང་ཆུ་སེར་གྱི་ནུས་པ་རྒྱུག་ས་དང་རླུང་རྒྱུག་ས་དེ་ཚང་མ་སྟོང་ཆ་ཡོད་ཙང་འདི་རྒྱུག་ནས་འདི་ག་ས་ག་ལ་ཕྱིན་པ་ལ་བརྟེན་ནས་ཨ་ནི་གཟུགས་པོའི་གི་ཅིག་ལུས་ཟུངས་དེ་ཚོ་ཡར་འགྲུབ་ཡོང་དགོས་རེད་བ། དེ་སོང་ཙང་དེ་ད་རོབ་ཙམ་ཞུས་པ་ཡིན་ན་གང་ཅི་ནམ་མཁའི་གི་ང་ཚོ་ལ་ཡ་ད་ཅིག་ལུས་ཀྱི་ཐོག་ལ་ཡིན་ན་རེད། སྤྱིར་བཏང་གི་ཐོག་ནས་ཕན་ཐོགས་ནུས་པ་ག་རེ་གནང་གི་ཡོད་རེད་ཟེར་ན་ད་ལྟ་ངས་བཤད་པ་དེ་རེད། ད་དཔེར་ན་སེམས་ལ་ཆ་བཞག་པ་ཡིན་ན་ནམ་མཁའི་གི་སེམས་ཀྱི་ནང་ལ་ད་ཀླད་པའི་ནང་དེ་བ་ལ་བསམ་བློ་བཏང་སྟངས་འདི་ནང་ལ་ནམ་མཁའི་གི་ནུས་པ་དེ་ཤུགས་ཆེ་ཡོད་པ་ཡིན་ན། ཨ་ནི་བསམ་བློ་དེ་མཐོང་རྒྱ་ཆེན་པོ། རྒྱ་ཆེན་པོ། ཨ་ནི་བསམ་བློ་བཏང་མཁས་པ་ཡོང་ཡས་དང་ཅིག་རིག་པ་དང་གང་ཅིའི་ཐོག་ནས་དཔེ་དེ་གསལ་པོ། ཨ་ནི་རིག་པ་རྣོ་བོ་ཡག་པོ་ཆགས་ཡས་དེ་ནམ་མཁའི་གི་མཐོང་རྒྱ་དེ་ད་མི་གི་ནི་བསམ་བློ་དང་མཐོང་རྒྱ་ཆེན་པོ་ཟེར་བ། ད་དེ་མེད་པ་ནི་བསམ་བློ་སྦུ་སུ་དོག་པོ། ད་ཅིག་ནམ་མཁའི་གི་ཅིག་ནུས་པ་དེ་ཆུང་ཆུང་འདྲ་བོ་ཅིག་ཡོད་པ་ཡིན་ན། ཨ་ནི་མི་དེ་ཚོ་བསམ་བློ་བཏང་ཡས་སྦུ་སུ་དོག་པོ། ཨ་ནི་བསམ་བློ་དེ་སྦུ་སུ་དོག་པོ་མེད་ཙམ་མིན་པས་ཨ་ནི། ད་ཅིག་ག་ཚོད་རེད། ཤེས་ཡོན་སྦྱང་ཡས་ཡིན་ན་རེད། བསམ་བློ་བཏང་ཡས་ན་གང་ཅིའི་ཐོག་ནས་སྐྱོ་ཡོད་རེད། དེ་སོང་ཙང་ད་ནམ་མཁའ་གི་དེ་མཚན་ཉིད་འདྲ་བོ་ད་རོབ་ཙམ་རོབ་དེ་འདྲ་ཞུས་ན་དེ་རེད། ད་དེ་ནས་རླུང་། ད་རླུང་གི་མཚན་ཉིད་དེ་གཡོ་བ་དང་འགུལ་བ། ད་རླུང་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ད་རླུང་དེ་འབྱུང་བ་རླུང་ལ་བརྟེན་ནས་ཨ་ནི་འཚར་ལོངས་ཡོང་ཡས་དང་གྲུབ་པ་དང་ཨ་ནི་འགུལ་བ་དང་། ད་གང་ཅི་ག་རེ་ན་ད་འགུལ་སྐྱོད་བཏང་ཡས་བཏང་ཚད་ཐམས་ཅད་དེ་ཨ་ནི་འབྱུང་བ་རླུང་གི་རྐྱེན་ལ་བརྟེན་ནས་འགུལ་འགུལ་བ། ད་ཡིན་ན་དཔེར་ན་ཞིང་ཁ་འདྲ་བོ་ཡིན་ན་ད་དེ་འབྱུང་བ་རླུང་མེད་པ་ཡིན་ན་ཨ་ནི་སྟོན་ཐོག་སྐྱེ་ཡས་མེད་པ་ཆགས་ཡོང་གི་རེད་བ། ད་སྟོན་ཐོག་སྐྱེ་ཡས་དེ་ཚོ་ཨ་ནི་འབྱུང་བ་རླུང་གི་སྟེང་ནས་རླུང་ལ་བརྟེན་ནས་ཨ་ནི་སྟོན་ཐོག་སྐྱེ་ཡས་དང་ཅིག་ཡོད་རེད་བ། དེ་སོང་ཙང་ད་ལྟ་དབྱིན་ཇི་སྐད་ལ་ཨོག་སི་ཇན་ལབ་རེད་བ། དེ་སོང་ཙང་ང་རང་ཚོ་གཟུགས་པོའི་ནང་ལ་ཡ་ད་གང་ཅི་ཁྲག་རྒྱུག་ཡས་རླུང་རྒྱུག་ཡས། ཨ་ནི་ཆུ་སེར་རྒྱུག་ཡས་དེ་ཚང་མ་ད་གང་ཚང་མ་ད་རྒྱུག་བཅུག་མཁན་དེ་རླུང་དེ་རེད། དེ་ནང་ནས་ད་རླུང་དེ་ཚེ་རེད་བ། རླུང་དེ་མེད་པ་ན་ང་ཚོ་དབུགས་བཏང་ཡས་ཡོད་མ་རེད། དབུགས་བཏང་ཡས་མེད་ན་མི་ཚེ་བརྟན་གྱི་མ་རེད་བ། བྱས་ཙང་འབྱུང་བ་རླུང་གིས་ཨ་ནི་ད་ཚེ་སྦྱིན་པ་དང་། ཅིག་ག་ཚོད་རེད་ད་འགུལ་བ་དང་ཨ་ནི་ནུས་སྟོབས་ཡར་འཕེལ་འགྲོ་ཡས་སྦྱོར་བ་ཡར་རྒྱས་འགྲོ་ཡས་འཕེལ་རྒྱས་དེ་ཚང་མ་འབྱུང་བ་རླུང་ལ་བརྟེན་ནས་ཡོང་དགོས་རེད། ད་ང་རང་ཚོ་གཟུགས་པོ་འགུལ་སྐྱོད་བཏང་ཡས་ད་ཅིག་ཁ་མིག་འགུལ་སྐྱོད་བཏང་འགུལ་སྐྱོད་བཏང་ཡས་ཡོངས་སུ་འདུ་བ་དེ་འབྱུང་བ་རླུང་དང་འབྲེལ་བ་ཡོད་རེད། ད་འདི་མདོར་བསྡུས་ཡིན་ད་ལ་འགྲེལ་བཤད་འདི་མང་པོ་ཡོད་རེད་འགྲེལ་བཤད། ད་དེ་ནས་བྱུང་འདིའི་གཞུག་ལ་ད་འབྱུང་བ་རླུང་གི་གཞུག་ལ་མེ་རེད། ད་མེ་དེ་དྲོས་ཤིང་དྲོ་བ་དང་ཚ་བ་ད་གང་ཅི་དེ་གི་འབྱུང་བ་གི་མེ་གི་ནུས་པ་དེ་གི་ད་གཟུགས་པོའི་ནང་ལ་དྲོད་སྐྱེ་དེ་རེད། ད་འཛམ་བུ་གླིང་ཁོ་རང་ནང་ལ་དྲོད་མེད་པ་ནི་འཛམ་བུ་གླིང་ད་འདི་བྱེད་ཐུབ་ཆགས་ཐུབ་མ་རེད། དེ་སོང་ཙང་འཛམ་བུ་གླིང་ནང་ལ་ཉི་མའི་གི་དྲོད་དང་དེ་ཚོ་ཤས་ཆེ་བོ་ཅིག་གལ་ཆེན་པོ་བརྩི་རེད་བ། ད་ང་རང་ཚོ་གཟུགས་པོའི་ནང་ལ་འབྱུང་བ་མེ་གི་ནུས་པ་དེ་ཡིན་གཅིག་མིན་གཅིག་དགོས་ཀྱི་རེད། ད་མེ་གི་ཨ་ནི་གཟུགས་པོ་ལ་དྲོད་སྐྱེ། དྲོད་སྐྱེ་ལ་བརྟེན་ནས་ཨ་ནི་སྟོབས་འཕེལ་ཡར་རྒྱས། ད་གང་ཅི་གཟུགས་པོ་ལ་ཤུགས་དང་ནུས་པ་ཚང་མ་ཡོང་ས་དེ་གཙོ་བོ་དེ་དྲོད་དེ་རེད། ད་ ད་དེ་དྲོད་ནང་ནས་གལ་ཆེ་ཤོས་ཅིག་ག་རེ་ཟེར་ན། ད་གཟུགས་པོའི་ནང་ལས་དྲོད་ནང་ལས་ད་ཅིག་དེ་ག་ཚོད་རེད། ཟུངས་ཀྱི་ནང་ལ་བཤད་པ་ན་ཁྲག་རེད། ད་ཁྲག་དེ་དྲོད་ཀྱི་མཚན་ཉིད་རེད་བ། བྱས་ད་ཁྲག་རྒྱུག་ཡས་དང་ཅིག་ཟེར་ཡས་དེ་ཚོ་གཟུགས་པོའི་ནང་ལ་སྟོབས་འཕེལ་ཡས་དང་ཅིག་གཟི་མདངས་རྒྱས་ཡས་དེ་ཚོ་ཚང་མ་དྲོད་ལ་བརྟེན་ནས་ཡོང་གི་རེད། གཟུགས་པོ་ལ་དྲོད་མེད་པ་ན་འཁྱག་རང་ཤོར་ནས་ད་འཁྱག་རང་ཡིན་ལབ་འདུག་བོད་པས་ནི་ད་འཁྱག་ནས་ཤི་འགྲོ་འདུག་གཡག་དང་དེ་ཚོ་ཡིན་ན་བོད་དེ་བས་ལ་ས་མཐོ་པོ་ལ་འཁྱག་ནས་ཤི་འགྲོ་འདུག་དེ་ནང་བཞིན་ང་ཚོ་གཟུགས་པོ་ལ་དེ་འཚར་ལོངས་དང་ཅིག་གཟི་མདངས་དང་ནུས་ཤུགས་དང་དེ་སྐྱེ་ཡ་ཡོད་མ་རེད། བྱས་ཙང་འབྱུང་བ་མེ་གི་ནུས་པ་དེ་གིས་ཨ་ནི་གཟུགས་པོའི་ནང་ལ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་རེད། འདིའི་ནང་ནས་ད་དོན་དང་སྣོད་ཟེར། དོན་ལྔ་ཟེར། དོན་ལྔ་ཟེར་ག་ཟེར་ན་དོན་ལྔ་དེ་སྙིང་གློ་བ་མཆིན་པ་མཆེར་པ་མཁལ་མ་ཟེར་དོན་ལྔ་རེད། འདི་རྡོག་རྡོག་རེད། སྣོད་ལྔ་ཟེར་དེ་ད་ཕོ་བ་བྱས། རྒྱུ་མ་བྱས། ལོང་བྱས། མཁྲིས་སྣོད་བྱས། གཅིན་སྣོད་བྱས། ཨ་ནི་ད་ལྟ་དེ་བསམ་སེའུ་ལབ་འདུག་དེ་བྱས། ད་དེ་ཚོའི་གང་བྱས། སྣོད་ཅན་དུ་ཚང་མ་དེ་ཨ་ནི་དོན་དྲུག་ཟེར་ནས་སྣོད་ལྔ་དོན་དྲུག་ཟེར། ད་འདི་ཚང་མ་ནང་གི་ད་ཅིག་ཁོ་རང་ཚོ་གི་བྱེད་ལས་ཀྱི་ནུས་པ་ཡོད་ན་མེད་ན་དེ་ཚང་མ་ལ་འབྱུང་བ་མེ་གི་དྲོད་ཀྱི་ནུས་པ་དེ་ཡིན་གཅིག་མིན་གཅིག་དགོས་ཀྱི་རེད། ད་འདི་ནང་ནས་དམིགས་སུ་བཀར་བའི་གི་ཨ་ནི་གལ་ཆེ་ཤོས་གཅིག་ཕོ་བའི་མེ་དྲོད་ཟེར། ད་འདི་ཕོ་བའི་མེ་དྲོད་དེ་མེད་དུ་མི་རུང་བ་ཞིག་རེད། ད་གཟུགས་པོའི་གི་འཕྲོད་བསྟེན་གྱི་རྩ་བའི་ཁུངས་གཏུགས་ས་འདྲ་བོ་དེ། ཅིག་ཡོང་སའི་གི་གཞི་འདྲ་དང་མ་སོང་ན་ཨ་མ་དང་མ་སོང་གཙོ་བོ་དེ་ཕོ་བའི་མེ་དྲོད་རེད། དེ་སོང་ཙང་ཕོ་བའི་མེ་དྲོད་དེ་ཚོ་ཡོང་ས་ད་འབྱུང་བ་མེ་ནས་རེད་བ། དེ་སོང་ཙང་འབྱུང་བ་མེ་གི་གཟུགས་པོའི་ནང་ལ་ད་རྒྱུ་མཚན་མང་པོ་ཡོད་རེད། འགྲེལ་བཤད་མང་པོ་རེད། ཡིན་ན་འདི་མདོར་བསྡུས་ཙམ་ཡིན་ད། དེ་སོང་ཙང་འདི་ད་ཅིག་འབྱུང་བ་མེ་གི་དེ་བྱེད་ནུས་པ་དེ་བྱེད། ད་དེ་ནས་དེའི་གཞུག་དེ་ལ་འབྱུང་བ་ཆུའི་ནུས་པ་དེ། ད་ཆུ་དེ་བརླན་གཤེར་ཟེར། རློན་པ་ཟེར་སྦྱོར། ད་རློན་པ་ཆགས་སྦྱོར། རློན་པ་དང་གཤེར། བཞའ་ཚན་ཟེར་སྦྱོར་བ་ད། ད་དེ་གཟུགས་པོའི་ནང་ལ་འབྱུང་བ་ཆུ་གི་ནུས་པ་དེ་མེད་པ་ཡིན་ན་ཡང་བསྐྱར་ཚང་མ་ཅིག་ག་ཚོད་རེད། འཁོར་རྒྱུག་དེ་ཚོ་ཅིག་མེད་པ་ཆགས་འགྲོ་བ། ད་དཔེར་ན་ཁྲག་ཡིན་ན་ཆུ་མེད་པ་ཡིན་ན་དེ་ཁྲག་གཅིག་པོ་རྒྱུག་ཐུབ་མ་རེད། ཁྲག་དེ་ན་ཁོ་རང་སྐམ་འགྲོ་བ་རེད། དེ་ཧ་གོ་རོགས། ད་དེ་ད་ཁྲག་ནང་ལ་ཨ་ནི་ག་ཚོད་རེད། ཆུའི་ནུས་པ་དེ་ལ་བརྟེན་ནས་ཨ་ནི་ཁྲག་དེ་འཁོར་རྒྱུག་བྱེད་ཐུབ་པ་རེད་བ། ད་ཆུ་གི་ནུས་པ་ནང་ལ་བཞའ་ཚན་དང་གཞན་དེ་ག་ཚོད་རེད་ད། ཨིན་ཇི་སྐད་ལ་ཧིའུ་མི་ལི་ཊི་ལབ་དོ། ལུ་བྷི་རི་ཀེ་ཤན་བྱས། ད་ཚིག་དེ་ཚོ་ཚང་མ་གཅིག་གཅིག་ལ་ཕར་ཐུག་ནས་མ་སྦྱར་བྱས་གཅིག་ཚང་མ་ད་གང་བྱས། དེ་གི་བད་ཀན་སྦྱོར་རྫས་ཟེར་སྦྱོར། བད་ཀན་ཟེར། བད་ཀན་ཟེར་དེ་སྤྱིར་བཏང་གི་ཆུ་གི་རང་བཞིན་རེད་བ། ཀན་ཟེར་དེ། དེ་སོང་ད་བད་ཀན་སྦྱོར་རྫས་དེ་གཅིག་གཅིག་ཚིག་ཐུག་ཡས་ད་གཅིག་ནང་ལོགས་དེ་ག་ཚོད་རེད། གཟུགས་པོའི་ནང་ལ་ད་གཅིག་སྣོད་ལྔ་དེ་དོན་དྲུག་ད་གཅིག་ཡོད་རེད། གློ་བ་དེ་དེ་གཅིག་གཅིག་ལ་མ་སྦྱར་བར་དུ་དེ་ལ་ཨ་ནི་དཔེ་དེ་ག་ཚོད་རེད། གཅིག་ང་ཚོ་ན་ད་མི་སྲིན་ནང་ལ་ཨིན་ཇིན་དང་མི་སྲིན་དེ་ཚོ་ནང་ལ་སྣུམ་བླུགས་དང་ཁོ་ནང་བཞིན་ཅིག་བླུགས་བྱས་ནས་དེ་བྱས་གི་ད་གང་བྱས་དེ་རེད། ད་ག་ནང་བཞིན་ཁ་ལ་ཆ་བཞག་ན་དུས་རྒྱུན་དུ་ང་ཚོ་ཕྱེ་མ་ཡོད་རེད། ཕྱེ་མ། ཁ་མ་སྐམ་པ་དེ་ཚོ་དེ་ཚོ་ཕྱེ་མ་དེ་ཚོ་ད་དེ་ཚོ་100%་དེ་རེད། མིག་དཔེར་ན་མིག་ཡིན་ན་མིག་ནང་ལ་ཆུ་གི་ནུས་པ་དེ་མེད་པ་ཡིན་ན་མིག་འཇག་འགྲོ་གི་རེད། སྣ་བུག་འཇག་འགྲོ་གི་རེད། ང་ཚོ་མར་འོག་ནས་ཕར་གཅིན་པ་བཏང་ས་ཆབ་གསང་བཏང་དུས་ཚང་མ་འགག་འགྲོ་གི་རེད་བ། དེ་སོང་ཙང་ད་འབྱུང་བ་ཆུ་གི་ཨ་ནི་ནུས་པ་དེ་ག་རེ་ག་རེ་སྤྲད་དགོས་ཟེར་ན་བཞའ་ཚན། བཞའ་ཚན་བྱས་ནས་དེ་བྱས་ནས་བཞའ་ཚན་འདྲ་བོ་སྤྲད་ནས་ཨ་ནི་གཅིག་གིས་གཅིག་ལ་མ་ཐུག་པ་དེ་བྱས་བྱས་ཨ་ནི་གཙོ་ན་ད་དེ་ནང་ནས། དཔེར་ན་ཕོ་བ་མེ་དྲོད་ནང་ལ་ཟས་ཀྱི་དེ་ལས་ཀ་བྱེད་དུས་ཙམ་པ། ཨ་ནི་མེ་གཅིག་པོ་མིན་པ་ཆུ་དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། འབྱུང་བ་ཆུ་དེ་བད་ཀན་མྱག་བྱེད་ཟེར་དེ་རེད་བ། དེ་སོང་ཙང་ཨོ་ད་དེ་འདྲའི་བྱས་ནས་གང་བྱས། ཆུའི་ལས་འགན་དེ་གཙོ་བོ་དེ་གཟུགས་པོའི་ནང་ལ་ཨ་ནི་བཞའ་ཚན་སྤྲད་དང་གཅིག་ག་ཚོད་རེད། ད་སྐྱེ་སྟོབས་འཕེལ་ཡས་དེ་རེད། ད་གང་བྱས་ཞིང་ཁ་དང་མ་སོང་ན་ཡ་བཏབ་པ་ཡིན་ན་དེ་ཆུ་མེད་པ་ན་ཞིང་ཁ་སྐྱེ་ཡས་ཡོད་མ་རེད་བ། དེ་ནང་བཞིན་ང་རང་ཚོ་ལུས་ཟུངས་འཕེལ་ཡས་ལ་ཡང་ཨ་ནི་འབྱུང་བའི་ཆུ་གི་ནུས་པ་དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། ད་དེ་ཡས་མདོར་བསྡུས་ཙམ་བྱས། ད་དེ་ནས་འབྱུང་བ་ས་དེ་བྱས། ད་འབྱུང་བ་ས་ཡི་ནུས་པ་དེ་ག་རེ་ཟེར་ན། མཁྲེགས་ཤིང་སྲེག་ཁ་ཚ། སྲ་བ་ཟེར་ཏེ། ད་མཁྲེགས་པོ་ཅིག་སྲ་པོ་ཅིག་དཔེར་ན་ཊེ་བལ་འདྲ་བོ་དེ་ཚོ་རེད་ད། ད་གང་ཅི་འབྱུང་བ་ས་ཟེར་ཏེ་གང་ཅི་དེ་ང་རང་ཚོ་གི་འཛམ་བུ་གླིང་ན་དངོས་པོ་གང་དངོས་པོ་རགས་པ་ཅན་ག་རེ་ཡོད་པ་དེ་ཚང་མ་འབྱུང་བ་ས་རེད། དཔེར་ན་ད་རི་དང་གཅིག་ས་དང་གཅིག་ཟེར་དུས་ཚང་མ་ད་ཧ་གོ་གི་རེད་བ། ད་དེ་སྒང་ལ་ཨ་ནི་ད་ཁང་པ་ཡིན་ན་ཡང་རེད། ས་ཡིག་རེད། ཅོག་ཙེ་ཡིན་ན་རེད། ད་གང་ཅི་དངོས་པོ་རགས་པ་ག་རེ་ཡིན་པ་དེ་ཚང་མ་ཨ་ནི་འབྱུང་བ་ས་ནས་སྐྱེས་པ་རེད། ད་ང་ཚོའི་གཟུགས་པོ་རང་གཟུགས་པོ་དེ་རང་ཡང་ཨ་ནི་འབྱུང་བ་ ས་ཡི་རང་བཞིན་ཅིག་རེད། འབྱུང་བ་ས་ལ་བརྟེན་ནས་ང་ཚོ་གཟུགས་པོ་ཆགས་པ་རེད། ད་དེ་ནས་ང་རང་ཚོ་ཤི་འགྲོ་དུས་ནས་ད་གང་ཅི་མཐའ་མ་དེ་འགྲོ་ས་དེ་ས་ལ་འགྲོ་ཡ་རེད། ད་ས་མེ་ལ་བསྲེག་གི་ཡོད་ན་རེད། མེ་ས་ལ་སྦས་ཀྱི་ཡོད་ན་རེད། གང་ཅི་མཐའི་འགྲོ་ས་དེ་གང་ཅི་ས་ཡི་ནང་ལ་ཕར་འགྲོ་དགོས། ད་ཅི་སོང་ད་གང་ཅི་ལུས་གྲུབ་ཡ་དེ་དེ་རེད། ད་དེ་དམིགས་བསལ་གྱི་གཟུགས་པོ་ནང་ལ་འབྱུང་བ་ས་ཡིས་ང་ཚོ་ལ་ནུས་པ་དམིགས་བསལ་ག་རེ་སྤྲད་དགོས་ཟེར་ན། ད་གཟུགས་པོའི་ནང་ལ་ད་ག་ས་མཁྲེགས་པོ་ཡོད་པ་གི་ད་ཅིག་ག་ས་ལུས་ཀྱི་ཆ་ཤས་མཁྲེགས་པོ་གང་ཡོད་པ་དེ་འབྱུང་བ་ས་རེད། དཔེར་ན་ད་རུས་པ། ག་ས་རུས་པ་དེ་ཚོ་ཚང་མ་འབྱུང་བ་ས་རེད། ད་རུས་པ་དེ་གི་ག་རེ་ཟེར་ན་གཟུགས་པོ་གི་ཨ་ནི་སྒྲོམ་གཞི་འདྲ་བོ་དེ་རེད་ད། ཁང་པ་དང་མ་ཟེར་ན་སྒྲོམ་གཞི་གཙོ་བོ་ཟིན་བསྡད་མཁན་དེ་རུས་པ་རེད། ད་ནང་ང་རང་ཚོ་ཧ་གོ་རོགས་ད། དཔེར་ན་ད་རྩིབ་མ་འདྲ་བོ་ཆ་བཞག་ན་རྩིབ་མ་གི་ལས་ཀ་ག་རེ་བྱེད་དགོས་ཟེར་ན། རྩིབ་མ་གིས་ང་ཚོ་སྙིང་དེ་སྐྱོབ་དགོས་རེད། སྙིང་དེ་སྲུང་སྐྱོབ་བྱེད་དགོས་རེད། གློ་བ་སྲུང་སྐྱོབ་བྱེད་དགོས་རེད། ང་ཚོར་རྩིབ་མ་མེད་པ་ན་གཟུགས་སྒྲོམ་གཞི་མེད་པ་ན་ཨ་ནི་སྙིང་དང་གློ་བ་དེ་ཨ་ནི་ལ་ཁ་ཚ་སྲུང་སྐྱོབ་མེད་པ་ན་དེ་གཉིས་ལས་ཀ་མ་བྱས་ན་ང་ཚོ་ཚར་ཚར་རེད་བ། ད་ནང་བཞིན་ད་ཅིག་དཔུང་ལག་རེད། ད་ནང་བཞིན་གཟུགས་པོའི་ད་དེ་ནི་དམིགས་བསལ་གྱི་ད་ཚིགས་སྒལ་ཚིགས་འདུག་བ། སྒལ་ཚིགས་སྒལ་པའི་ཚིགས། ད་དེ་ང་ཚོས་ན་ཁང་པའི་ནང་གི་ད་འདི་ནང་བཞིན་རེད། ཀ་བ་ནང་བཞིན་རེད་བ། གཟུགས་པོའི་ཀ་བ་ནང་བཞིན། ཚིགས་དེ་མེད་ན་གཟུགས་པོ་གང་འདྲས་བསྡད་པ་རེད། ཡོང་ཡ་མ་རེད་བ། བྱས་སོང་དེ་ཚོ་ད་ཏོག་ཙམ་མཁྱེན་པ་ཡིན་ན་ཨ་ནི་འབྱུང་བ་གི་ས་ཡི་ནུས་པ་དེ་གི་ནང་ན་གལ་ཆེན་པོ་ག་འདྲས་ཡིན་མེད་དེ་དམིགས་བསལ་སྤུ་གུ་ཆགས་དུས་ཙམ་པ་དེའི་སྐབས་ལ་དོ་སྣང་བྱེད་དགོས་ཀྱི་རེད། དེ་ཚོའི་གྲས་དེ། བདུན་ཕྲག་རེ་ལ་ད་སྤུ་གུ་གི་ཅིག་ཡོད་རེད་བ། མ་ཡི་ཁོག་པ་ནང་ལ་སྤུ་གུ་དང་པོ་ཡ་དེ་དེ་བྱེད་དུས་ཙམ་པ། བདུན་ཕྲག་བདུན་ཕྲག་ནང་ལ་མ་ཡི་ནང་ལ་སྤུ་གུ་གྲུབ་དུས་ཙམ་པ་དེའི་སྐབས་ལ་དེ་ཚོ་དོ་སྣང་བྱེད་དགོས་ཞེ་པོ་ཅིག་གལ་ཆེན་པོ་རེད། ད་འབྱུང་བ་ཉི་མ་ཉི་མ་ལ་ཅིག་ཁ་ཚ་དོན་སྣོད་དང་ཤ་དང་ཚིལ་ལ་དེ་འདྲ་མ་འདྲ་མ་འདྲ་ཡ་སྐྱེ་ཡོང་ཙམ་དེའི་སྐབས་ལ་དོ་སྣང་བྱེད་དགོས་ཅི་ད་རེད། འོ་ཡ་ད། འདི་སོང་ཙང་ད་རུས་ཁོག་གི་དཔེར་ན་ཀབ་ལི་འདྲ་བོ་ཆ་བཞག་ཡོད་ན་ཀབ་ལི་མེད་ན་ང་ཚོ་དེ་ཀླད་པ་དེ་ནི་ཀླད་པ་མེད་པ་འགྲོ་གི་རེད། ད་ཀླད་པ་མེད་པ་བྱས་ན་ང་ཚོ་བསམ་བློ་བཏང་ཡས་དང་ཅིག་མིག་མཐོང་འབྱུང་བ་ཁ་ཚ་དེ་དབང་པོ་ལྔ་གི་བྱེད་ལུགས་ཚང་མ་མེད་པ་ཆགས་རེད་བ། དེ་སོང་ཙང་ད་འབྱུང་བ་ས་ཡི་གི་ལོ་རྒྱུས་འདྲ་བོ་དང་རུབ་ཚུལ་འདྲ་བོ་དཔེར་ན་སོ་ཡིན་ན་ཆ་ཡིན་སོ་ཡག་པོ་ཡོད་མེད་ད་དེ་ཚོ་ལ་ས་ཡི་ནུས་པ་ལ་ཁྱད་པར་ཞེ་པོ་ཅིག་ཡོད་རེད། སེན་མོ། སྐྲ། ད་གང་ཅི་འདི་འདྲ་ལ་སོགས་པའི་ག་ནས་ཨ་ནི་ད་མ་སལ། ཤ་སྒྲིམ་དེ་ཚོ་གཟུགས་པོའི་ནང་གི་ཤ་སྒྲིམ་དེ་ཚོ་མ་སལ་ཤ་སྒྲིམ་དེ་ཚོ་ཚང་མ་འབྱུང་བ་ས་གི་དེ་རེད་བྱས། ད་འདུག་བྱས་ནས་འབྱུང་བ་ལྔ་ཡི་གི་ད་གང་ཅི་ལུས་གྲུབ་ལུས་ཀྱི་གྲུབ་པར་བྱས་པ་ལ་ཨ་ནི་མཐུན་རྐྱེན་རོགས་རམ་ག་རེ་བྱེད་དགོས་ཡོད་མེད་དེ་གཅིག་བྱས་ཆ་རྐྱེན། ད་དེའི་གཞུག་དེ་ལ་ཨ་ནི་ད་ཅིག་ཕ་དང་མ་གཉིས་ཀྱི་ཨ་ནི་ལུས་ལ་ཨ་ནི་ན་ཚ་དང་དེ་འདྲའི་དཀའ་ངལ་མེད་པ་ཞིག་དགོས་ན། དམིགས་བསལ་གྱི་ད་སྐྱེ་དམན་ཟླ་གྲགས་ཀྱི་དཀའ་ངལ་མེད་པ་དང་ཨ་ནི་ཅིག་ན་ཚ་དེ་འདྲའི་གཅོང་ནད་དང་ན་ཚ་དེ་འདྲ་མེད་པ་དགོས་ཀྱི་རེད། ཁ་ཚ་སྐྱེ་དམན་གཟུགས་པོ་སྐྱོ་པོ་ཞེ་པོ་བྱས་ནས་སྤུ་གུ་ཆགས་ཡ་ཁག་པོ་ཞེ་པོ་ཅིག་རེད་བ། ཡང་ད་ནང་བཞིན་ཁྱོ་ག་དཔེ་དེ་ནད་པ་ཞེ་པོ་བྱས་ནས་ཨ་ནི་ཅིག་ག་ཚོད་ད་ཆགས་པའི་འདོད་རྩ་ཉམས་བྱས་ནས་འདོད་རྩ་འདོད་ཆགས་བྱེད་མ་ཐུབ་པ་ཡིན་ན་ཡང་སྤུ་གུ་ཆགས་ཡ་མེད་པ་ག་ཚོད་ཁོ། དྭངས་མ་དེ་མར་འགྲོ་དགོས་ཀྱི་རེད་བ། སྤུ་གུ་ཕ་གི་སོན་དང་མ་སོན་བཏབ་ག་མ་ཡི་གི་བུ་སྣོད་དེ་ཞིང་ཁ་ནང་ཞིང་ཁ་དང་མ་སོན་ས་ཞིང་དེ་རེད་བ། དེ་ནང་ལ་སོན་དེ་ཕ་ཡི་གི་ཕ་དེ་རེད། དེ་སོང་ཙང་དེ་འདྲའི་སོང་ཙང་ད་ཕ་ཡི་གི་ཨ་ནི་འདོད་ཆགས་བྱེད་ཀྱི་ཆགས་པ་བྱེད་ཀྱི་ཨ་ནི་ནུས་པ་མེད་པ་ཡིན་ན། ཡང་བསྐྱར་དེའི་ཆ་རྐྱེན་གཅིག་ཚང་དགོས་པ་མ་རེད། མ་ཡི་གི་ཟླ་གྲགས་སྐྱོན་ཤོར་ནས་ཟླ་གྲགས་བབས་ཀྱི་མེད་པ་དང་ཟླ་གྲགས་ཡང་མིན་ན་ཁྲག་ཞེ་པོ་ཅིག་མང་པོ་ཐོན་གྱི་ཡོད་པ་དེ་འདྲའི་གི་རྐྱེན་བྱས་ནས་ཡང་སྤུ་གུ་མ་ཆགས་མཁན་དེ་འདྲ་ཡོད་རེད་བ། ད་དེ་འདྲའི་གི་རྒྱུ་མཚན་ཆ་རྐྱེན་མང་པོ་དཀའ་ངལ་མང་པོ་འཕྲད་ཡོད་རེད། ད་སེམས་ཀྱི་ཐོག་ནས་ད་ཅིག་སེམས་ནང་ལ་དངངས་སྐྲག་དང་ཞེད་སྣང་དཔེར་ན་དམིགས་བསལ་གྱི་ཨ་མ་བུ་མོ་དེ་ཅིག་དངངས་སྐྲག་དང་ཅིག་ཁ་སོར་དང་ད་ཅིག་ཞེད་སྣང་སྐྱེ་བ་ལ་སོགས་པ་དེ་འདྲ་ཨིན་ཇི་སྐད་ལ་ཤོག་ལབ་དང་མེན་ཊལ་ཤོག་དེ་འདྲའི་རྐྱེན་བྱས་ནས་ཡང་རླུང་འཁྲུགས་ནས་ཡང་སྤུ་གུ་ཆགས་མ་ཐུབ་དེ་འདྲའི་མང་པོ་ཡོད་རེད། ད་སེམས་ཁྲལ་མང་པོ་བྱས་པས་ན་ཁ་ཚ་མ་གི་ཐུར་སེལ་རླུང་ཟེར་གྱི་རླུང་ཅིག་ཡོད་རེད། དེ་ཐུར་སེལ་རླུང་དེ་གི་མ་གི་སྤུ་གུ་ཆགས་ཡ་ལ་དེ་རོགས་པ་ཞེ་པོ་བྱེད་ཀྱི་ཡོད་རེད། ད་དེའི་རླུང་དེ་ང་ཚོ་ནི་ཞིང་ཁ་དང་མ་སོན་ཨོག་སི་ཇན་འདྲ་བོ་དེ་རེད་བ། ད་ཞིང་ཁ་ལ་བརྟེན་ཅིག་ཞིང་ཁ་བཏབ་ནས་ཆ་རྐྱེན་མང་པོ་ཡོད་རེད། ཁོ་ནང་བཞིན་ང་རང་ཚོ་མིའི་ལུས་འགྲུབ་པར་བྱ་བར་ཆ་རྐྱེན་འདི་ཚང་མ་དགོས་ཀྱི་ཡོད་རེད་བ། དེ་སོང་ཙང་དེ་འདྲའི་གི་རྐྱེན་བྱས་ནས་ཡང་སྤུ་གུ་མ་ཆགས་མཁན་མང་པོ་ཡོད་རེད། ད་བསམ་བློའི་ནང་ལ་སེམས་ལ་ཡང་དཀའ་ངལ་འཕྲད་ནས་ད་དམིགས་བསལ་སྐྱེ་དམན་དེ་ལ་ད་བུ་མོ་དེ་ལ་རེད་བ། འོ་ད་དེ་འདྲའི་གི་ཆ་རྐྱེན་དེ་ཚོ་ཅིག་མཁྱེན་པ་གནང་དགོས་ཀྱི་རེད། ད་དེའི་སྒང་ལ་ཨ་ནི། ད་ཅིག་མི་གི་ལུས་ལེན་པ་ལ་བར་ཆད་འདྲ་མ་འདྲ་ཡོང་གི་རེད་ཟེར་ཏེ། ད་ཁ་ཤས་ཀྱི་སྤུ་གུ་ཆགས་ནས་ཟླ་བ་གཅིག་གཉིས་ནང་ལ་ཡང་ཅིག་ལུས་ལ་ཅིག་བརྡབ་སྐྱོན་ཤོར་ནས་ཡང་སྤུ་གུ་འཕྲོ་བརླག་འགྲོ་ཡ་དེ་འདྲའི་སྤུ་གུ་མི་འཕྲོ་བརླག་མང་པོ་འགྲོ་སྤུ་གུ་ཡང་མི་ལུས་རིན་ཆེན་མ་ཐོབ་པ་དེ་འདྲའི་མང་པོ་ཡོད་རེད། ད་ཡང་ཁ་ཤས་ཀྱི་ ད་དེང་སང་འདི་ཅིག་སྨན་འདྲ་མ་འདྲ་ཟས་ནས་སྐྱེ་སྒོ་བཀག་བཟོ་དང་སྤུ་གུ་སྐྱེ་སྒོ་བཀག་ཡ་དེ་ཚོ་གི་ད་བར་ཆད་གྲངས་བརྩི་དགོས་རེད་བ། མི་ལུས་རིན་ཆེན་ལེན་ཡས་ཀྱི་ད་ལམ་ཁ་ད་བཀག་བཞག་རེད་བ། ཅིག་གཞལ་ཡས་ཁང་འདྲ་བོ་ཞེ་པོ་ཅིག་རྫིག་པོ་ཅིག་ཡོད་མཐོང་ནས་འདི་ནང་འགྲོ་དགོས་བསམ་པ་ཡིན་ན་ཅིག་ཕར་འགྲོ་ཡས་ཀྱི་གོ་སྐབས་འགྲོ་ཡིན་ན་སྒོ་དེ་བརྒྱབ་བཞག་ན་དེ་འགྲོ་ས་ཡོད་མ་རེད་བ། ཁོ་ནང་བཞིན་ང་རང་ཚོ་གི་མི་ལུས་རིན་ཆེན་ཐོབ་ཡས་ཀྱི་དཔེར་ན་ལས་ག་ལ་གང་འཚམ་ཅིག་བསགས་ཡོད་ན་ད། མ་དེ་གི་དེ་ག་ཚོད་ད་ཅིག་སྐྱེ་སྒོ་བཀག་ཡས་ཀྱི་ཐབས་ལམ་འདྲ་མ་འདྲ་བེད་སྤྱོད་བཏང་པ་ཡིན་ན། ད་དེ་མིའི་མི་ལུས་ཐོབ་ཡས་ལ་ནི་ད་ལམ་ཁ་དང་མ་ཚོ་བཀག་བཞག་རོགས། དགག་པ་བརྒྱབ་བཞག་རོགས། ད་དེ་སྐྱེ་སྒོ་བཀག་ཡས་སྨན་དེ་ཡག་དང་སྡུག་ང་ཚོས་བཤད་ཐུབ་མ་རེད། དེ་གང་ཟག་སོ་སོའི་བསམ་བློ་བཏང་ཡིན་ན་ཡང་མི་ལུས་རིན་ཆེན་ཐོབ་ཡས་ཀྱི་ད་གོ་སྐབས་དེ་བཀག་པ་རེད། འོ་ད་དེ་འདྲའི་ཆེན་གཅིག་བྱས། ཨ་ནི་ད་རྒྱལ་ཁབ་ཁ་ཤས་ནང་ལ་ད་སྲིད་ཇུས་ཀྱི་ཐོག་ནས་ཨ་ནི་ཡང་གཅིག་སྤུ་གུ་མང་པོ་སྐྱེ་མ་བཅུག་ནས་རེད་འགོ། དཔེར་ན་རྒྱ་ནག་འདྲ་བོ་ཆ་བཞག་ན་སྤུ་གུ་གཅིག་ལྷག་སྐྱེ་བཅུག་མ་རེད་བ། དེ་ལམ་སང་སྐྱེ་སྒོ་བཀག་འདུག་བ། འོ་ད་དེ་འདྲའི་ཡང་ཆབ་སྲིད་ཀྱི་རྐྱེན་ཆེ་བ་དེ་འདྲས། ད་དེ་ནས་ཡང་ཁ་ཤས་ཀྱི་ཡང་གཅིག་སྤུ་གུ་ཆགས་ཚར་ནས་ཡང་སྤུ་གུ་མེད་པ་བཟོས་དེ་འདྲ་ཡོད་རེད་བ། སྤུ་གུ་མ་ད་བཏོན་པ་བཟོ་རོགས། ད་བཏོན་ནས་དེ་འདྲ་བྱེད་མཁན། ད་འདི་ལ་རྒྱུ་མཚན་མང་པོ་ཡོད་རེད། ཁ་ཤས་ཀྱིས་ཅིག་གི་ད་ཆོས་ལུགས་ཀྱི་འབྲེལ་བ་ཡོད་པའི་ཐོག་ནས། ཁ་ཤས་ཡང་ཅིག་ག་ཚོད་ད་ལུང་པའི་གི་ད་མི་མང་གི་ད་ཅིག་སོ་སོའི་འདི་ལུང་པའི་འགྲོ་སྟངས་ཀྱི་ཐོག་ནས་ཆང་ས་མ་ཐུབ་སྤུ་གུ་སྐྱེས་པ་ཡིན་ན་ཨ་ནི་དཔེ་སྡུག་ཅག་རེད་ཟེར། དེ་འདྲ་ད་རྒྱལ་ཁབ་ཁ་ཤས་ནང་ལ་ཕ་མེད་པ་ཉ་ལེན་ནས་ལབ་འདུག་ད་དེ་འདྲའི་ཐོག་ནས་ཡང་ཅིག་སྤུ་གུ་མང་པོ་ཅིག་སྐྱེས་པ་ཡིན་ན་སྐྱེ་དམན་བུ་མོ་དེ་ལ་དཀའ་ངལ་ཞེ་པོ་འཕྲད་ཡ་ཅིག་ཡོད་རེད་བ། དེ་འདྲའི་ཐོག་ནས་ཡང་སྤུ་གུ་མེད་པ་བཟོ་མཁན་མང་པོ་ཡོད་རེད། ཁ་ཤས་ནི་ང་སྤུ་གུ་དགོས་ཡ་དགའ་གི་མེད། ང་སྤུ་གུ་ད་ལྟ་སྐྱེ་གི་མེད་ཟེར་ནས་ཡང་སྤུ་གུ་ཆགས་པ་ཡིན་ན་ཡང་སྤུ་གུ་བཏོན་གིན། ད་དེ་འདྲའི་གི་ད་རྒྱུ་མཚན་མང་པོ་བྱས་ནས་ཡང་སྤུ་གུ་འཕྲོ་བརླག་བཏང་མཁན་རྒྱ་ཆེ་ད་རྒྱ་ཆེན་པོ་རེད། ད་དེ་སོང་ཙང་དོན་དག་རྡོག་རྡོག་ག་རེ་ཞུ་དགོས་ཟེར་ན། ཆ་རྐྱེན་མང་པོ་ཅིག་འཛོམས་དགོས་ཀྱི་རེད། དེ་སྒང་ལ་བར་ཆད་མེད་པ་ཅིག་ཡོང་དགོས་རེད། དེ་འདྲའི་ཐབས་ཤེས་མང་པོ་ཅིག་ཐོག་ནས་ཨ་ནི་ད་ལྟའི་ང་ཚོའི་ལུས་བཟང་པོ་དེ་ཐོབ་དགོས་རེད། ད་མི་ལུས་བཟང་པོ་དེ། དེ་སོང་ཙང་ད་མི་ལུས་ཐོབ་ཡས་ལ་ལས་སླ་པོ་མེད་པ་ད་སྤྱིར་བཏང་རོབ་ཙམ་ཅིག་ཞུས་པ་ཡིན་ན་ཕལ་ཆེར་མཁྱེན་མདོག་ཁ་པོ་རེད། དེ་སོང་ཙང་ང་རང་ཚོ་མི་ལུས་ཐོབ་བཞག་པ་དེ་ཡིན་གཅིག་མིན་གཅིག་དེ་ལ་ངོས་འཛིན་ཐུབ་པ་བྱས་ནས་དངོས་གནས་དྲང་གནས་མི་ལུས་རིན་ཆེན་ཟེར་ད་ཅིག་རྩ་ཆེན་པོ་ཡིན་པ་དང་ཨ་ནི་ཐོབ་ཁག་པོ་ཡོད་པ་དང་དེ་དཀའ་ངལ་ཆེན་པོ་ཡིན་པ་དེ་ལ་ངོས་འཛིན་ཐུབ་པ་བྱས་ནས་ཨ་ནི་དེ་མི་ལུས་རིན་ཆེན་དེ་ཆུད་ཟོས་དུ་མ་འགྲོ་བ་གི་ད་དོན་དང་ལྡན་པ་ཅིག་ཡོང་ཡ་དོན་དག་ལ་ག་རེ་བྱེད་དགོས་ཟེར་ན། ད་གཞི་ནས་ཨ་ནི་ངོས་འཛིན་ནས་ད་དེ་གལ་ཆེན་པོ་རེད་ཤག་རྩ་ཆེན་པོ་རེད་ཤག་དེ་དངོས་གནས་དྲང་གནས་ཞེ་པོ་ཅིག་ཡག་པོ་རེད་ཤག་ད་དེ་ངས་གང་ཡོང་ཅི་ཡོང་ཅིག་སྲུང་སྐྱོབ་བྱེད་ཀྱི་ཡིན། དེ་ག་ཚོད་ནུས་པ་དང་ལྡན་པ་བེད་སྤྱོད་ཡོད་པ་ཅིག་བཟོ་གི་ཡིན་བསམ་པའི་ད་བསམ་བློ་དེ་གཞི་ནས་བསམ་བློ་དེ་འཁོར་གྱི་རེད། དེ་མིན་ན་ད་དེ་ལས་སླ་པོ་རེད། དེ་གང་ག་མེད་དཔེ་ལས་སླ་པོ་རེད་ཟེར་ཨ་ནི་དེ་ལ་མཐོང་ཆུང་བྱས་དང་ཡིབ་ཆུང་བྱས་དང་། བག་ཡངས་ལ་འགྲོ་ཡའི་ཉེན་ཁ་ཞེ་དྲག་ཡོད་རེད་བ། ད་ནང་བཞིན་ང་ཚོའི་ད་ལྟ་གཅིག་ཡོད་རེད་བ། ད་རྒྱན་ཆ་ལ་ཆ་མཚོན་ན་རྒྱན་ཆ་གཅིག་གསེར་དང་དངུལ་དང་རྡོ་རྗེ་ཕ་ལམ་དང་དམིགས་བསལ་གྱི་ད་དེང་སང་བོད་པའི་ནང་ལ་གཟི་མིག་དགུ་པ་འདྲ་བོ་དེ་འདྲའི་ར་ཡོད་ན་ཁོ་ཚོ་ང་ཚོ་དཔེ་གཟི་བརྗིད་གཟི་དང་དེ་ཚོ་གོང་ཆེན་པོ་རེད། ཨ་ནི་དཔེ་དེ་རིན་ཆེན་རི་བོ་རེད། ཁ་ཚ་ནོར་བུ་རིན་ཆེན་རེད། དཔེ་དེ་ཞེ་པོ་རེད། ད་དེ་འདྲ་ཡི་ངོས་འཛིན་དུས་དང་པོ་ག་རེ་བྱེད་རེད། བདག་ཉར་ཞེ་པོ་བྱེད་ཀྱི་རེད། རྐུ་མ་མ་ཤོར་བ་མ་བརླག་པ་མ་ཆག་པ་ད་གང་ཡོང་ཅི་ཡོང་ཐབས་ཤེས་བྱས་ནས་དེ་ཉམས་ཆག་མ་ཤོར་བའི་བདག་འཛིན་བྱེད་རོགས། དེ་ནང་བཞིན་ང་རང་ཚོ་གི་མི་ལུས་རིན་ཆེན་དེ་རིན་པོ་ཆེ་དངོས་གནས་དྲང་གནས་མི་ལུས་རིན་པོ་འདི་སངས་རྒྱས་གོ་འཕང་ཐོབ། ཐར་པའི་གོ་འཕང་ཐོབ་པའི་གི་ལམ་ཁ་དེ་མི་ལུས་རིན་པོ་ཆེ་རེད་ཤག་ཚེ་འདི་ལ་མི་ལུས་དོན་དང་ལྡན་པ་བྱས་ན། ད་དེ་མི་ཚེ་དེ་གལ་ཆེན་པོ་ཞེ་པོ་ཞིག་རེད་ཤག་དེ་ངོས་འཛིན་ཐུབ་པ་ཡིན་ན་ཉི་མ་དེ་དེང་སོང་ནས་ད་དེ་སྲུང་སྐྱོབ་བྱེད་ལ་ཐབས་ལམ་ག་རེ་འདུག་ད་དེ་ག་རེ་བྱེད་དགོས་རེད་ཟེར་ཨ་ནི་གཞི་ནས་བསམ་བློ་འཁོར་དགོས་རེད་བ། དེ་བསམ་བློ་འཁོར་བའི་ཉིན་མོ་ནས་ཨ་ནི་སོ་སོའི་སོ་སོ་ལ་ཨ་ནི་ད་ཅིག་བདག་འཛིན་བྱས་དང་གཅེས་འཛིན་བྱས་དང་དེ་གོ་སྐབས་དེ་ཆགས་ཀྱི་རེད་བསམ་གྱི་འདུག་དེ་སོང་ད་རྒྱུ་མཚན་འདི་ད་ལྟ་མི་ལུས་རིན་ཆེན་སྐོར་དེ་རོབ་ཙམ་ཞུས་ཡིན། ད་ཅིག་གང་གང་བསྡུས་བསྡུས་བྱས་ཡོད་ན་གང་ཅི་ཆུ་ཚོད་སྐར་མ་30་ར་བ་ཆགས་ངེས་རུ་བྱེད་ཀྱི་འདུག་ད་འདི་ཞུ་དེ་ཨ་ནི་ད་འདི་བདག་འཛིན་བྱས་པ་གི་ད་ཐབས་ལམ་དེ་ག་རེ་ཡོད་རེད་ཟེར་ན། ད་བོད་པའི་སྨན་གཞུང་ནང་ལ་སེམས། ཟས། སྤྱོད་ལམ། ནམ་དུས་ཟེར་མང་པོ་ཅིག་ཡོད་རེད། ད་དེ་མང་པོ་ཚང་མ་འགྲེལ་བཤད་རྒྱག་མ་དགོས་བྱས། སེམས་ཀྱི་འགྲོ་སྟངས་སྐོར་ལ་ད་ཅིག་བསམ་བློ་བཏང་སྟངས་དེ་འདྲའི་ཐོག་ནས་རོབ་ཙམ་ཅིག་བཏང་། ཨ་ནི་གཙོ་ཆེ་ཤོས་དེ་ད་ཟས་དང་སྤྱོད་ལམ་གྱི་ད་དེ་བྱས། ད་དེ་ན་སྤྱོད་ལམ་དེ་ཨ་ནི་ཉིན་རེའི་སྤྱོད་ལམ། དུས་ཀྱི་སྤྱོད་ལམ་ཞིག་ཡོད་རེད། ད་དེ་འདྲའི་གི་རྒྱུན་སྤྱོད་ཟེར་རྒྱུན་དུ་རྟག་པར་ཅིག་སྤྱོད་ལམ་ཅིག་དང་ཨ་ནི་ཡང་དུས་ཚོད་ལ་དཔག་པའི་སྤྱོད་ལམ་བྱས་དེ་མ་འདྲ། ད་དེ་ཚོའི་སྐོར་དེ་ད་ལྟ་འདི་བརྙན་འཕྲིན་གཉིས་པའི་སྒང་ལ་ཕར་འཇུག་གི་ཡིན། ཨ་ནི་གཉན་འཕྲང་གསུམ་པའི་སྒང་ལ་ད་དེ་ནས་ག་ཚོད་རེད། ཟས་ཀྱི་སྐོར་དེ་བཤད་དུས་ཙམ་པ་ཨ་ནི་ངས་ཕོ་བ་མེ་དྲོད་སྐོར་དང་འགྲེལ་བཤད་རྒྱག་དགོས་བསམ་སོང་། ད་དེ་ཕལ་ཆེར་མང་པོ་མཁྱེན་དགོས་ཀྱི་རེད། མཁྱེན་པ་དང་མ་མཁྱེན་པ་བྱས་ན་90%་ནས་95%་བར་དུ་མཁྱེན་གྱི་ཨ་ཡོད་བསམ་གྱི་འདུག་འདིའི་སྐོར་དེ། དེ་མ་མཁྱེན་པ་ཡིན་ན་ཨ་ནི་གཟུགས་པོའི་འཕྲོད་བསྟེན་མེད་པ་སོང་། གཙོ་བོ་དེ་ཟས་དང་སྤྱོད་ལམ་དང་ཕོ་བ་མེ་དྲོད་ཀྱི་གནས་སྟངས་དེ་ཚོ་མ་མཁྱེན་པ་ཡིན་ན་ཨ་ནི་ན་ཚ་མང་པོ་བཟོ་གི་རེད། ཨ་ནི་གཟུགས་པོ་དེ་འཕྲོ་བརླག་དུས་ཚོད་མ་སླེབས་གོང་དུ་འཕྲོ་བརླག་འགྲོ་གི་རེད། ད་དེ་སོང་ཙང་ངས་དེ་ང་རང་གི་བསམ་ཚུལ་ཐོག་ནས་ཕར་ཞུ་གི་ཡོད། ཐུགས་ཕན་གསོས་མ་གསོས་ངས་ཧ་གོ་གི་མེད། དེ་ལྷན་རྒྱས་རྣམས་ལ་བཀྲ་ཤིས་བདེ་ལེགས། ཨ་ནི་གཉན་འཕྲང་གཉིས་པ་དེར་མཇལ་ཡོང་། བཀྲ་ཤིས་བདེ་ལེགས།